ཧེ་ལོ། རྒྱ་ཆེ་བའི་གསན་པ་པོ་རྣམས་ལ། གུས་ཟླ་བ་དར་རྒྱས་ནས་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ས་བཅད་གཉིས་པ་ཤོ་དང་ཤོ་བཤད་སྐོར་ལ་མུ་མཐུད་ནས་ཞུ་གི་ཡིན། ཨ་ནི། དེའི་ཤོ་བཤད་སྐོར་ལ་མུ་མཐུད་ནས་མ་ཞུས་གོང་ལ་ཁ་སང་སྔོན་གླེང་སྐབས་ལ་ངས་ཞུས་ན་བསམ་པའི་གི་གནད་དོན་གཉིས་གསུམ་ཅིག་འདི་པ་ལས་བསྡད་ཤག་འདི་སྔོན་ལ་ཞུས་ན་བསམ་བྱུང་། མགྱོགས་པོ་མགྱོགས་པོ་ཞུས་ན་བསམ་བྱུང་། འདི་ག་རེ་ཟེར་ན། རྩ་བའི་ཤོ་རྒྱག་ཡས་འདི་ང་བོད་ཀྱི་རིག་གཞུང་རྙིང་པ་ཞེ་པོ་ཡིན་པ་ལ་དེ་ལ་སྐྱོན་ཆ་མེད་པ་མ་རེད་བ། ཡིན་ན་ད་ལྟ་ལོ་4000 5000་ཕྱིན་ཡིན་ན་འདི་ཉམས་མེད་པའི་རྒྱུ་མཚན་ཅིག་མི་མཁས་པ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་བཤད་ཀྱི་ཡོད་རེད་ད། ཤོ་རྩེ་ཡས་ལ་སོགས་པའི་ང་ཚོ་མི་སྐྱ་བོའི་སྐྱབས་བཅོལ་དེ་ཡིས་ད། འདི་ལས་སླ་པོ་ཉམས་ཀྱི་མ་རེད། གང་ཟེར་འདི་མི་མང་ཕལ་པ་བརྒྱ་ཆ་99་གི་ཨ་ནི་ལག་ལེན་བསྟར་ཡས་ཨ་ནི་རིག་གཞུང་ཅིག་རེད། ད་དཔེ་འདི་འདྲ་བཤད་ཀྱི་ཡོད་རེད། དཔེར་ན་ལོ་2000་སྔོན་ཙམ་ལ་ཨ་ནི་རྒྱ་གར་ནས་ང་ཚོ་ལ་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཙམ་དར་ཡོད་ས་རེད་བ། དེ་ནས་ད་བསྟན་བཅོས་འདི་བརྒྱད་ནས་དེང་སང་སུམ་ཅུ་པ་དང་རྟགས་འཇུག་པ་མ་གཏོགས་ཕལ་ཆེར་བརྡ་སྤྲོད་པའི་བསྟན་བཅོས་དྲུག་ཅིག་ཕལ་ཆེར་མཛུབ་གུ་བཙུགས་ས་མེད་པར་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་གཅིག་བྱས་ན་ད་འདི་བ་གླང་དར་སྐབས་ལ་ཉམས་ཆག་ཕྱིན་ཡོད་ཀྱི་རེད། གཅིག་བྱས་ན། རྒྱུ་མཚན་ག་རེ་ཟེར་ན་འདི། ཨ་ནི་མི་མང་ཕལ་བའི་བེད་སྤྱོད་ལ་མེད་པ་བྱས། ཨ་ནི་མི་མང་ཕལ་བ་ལ་ཡིག་རྨོངས་ལ་ལས། ཨ་ནི་བརྡ་སྤྲོད་པའི་བསྟན་བཅོས་སུམ་ཅུ་པ་དང་རྟགས་འཇུག་མ་གཏོགས་གཞན་དག་ཚང་མ་ཨ་ནི་བེད་སྤྱོད་མེད་པ་བཟོ་རུ་བྱས་ནས་ཨ་ནི་ཉམས་པ་རེད། ཡིན་ན་ཡང་། ཤོ་འདི་ལོ་4000་ཕྱིན་པ་ཡིན་ན་5000་ཕྱིན་པ་དེ་འདི་མ་ཉམས་མེད་འདི་ག་རེ་ཟེར་ན་མི་མང་ཕལ་བའི་གི་མི་ཚེ་དང་སྦྲགས་བཞག་པའི་འབྲེལ་བསྡད་པའི་རིག་གཞུང་ཅིག་རེད། འདི་སོང་ཙང་ཤོ་འདི་རྦད་དེ་རྩ་བརླག་མ་ཕྱིན་པའི་རྒྱུ་མཚན་འདི་རེད། འོ་གཅིག་བསྟན་དགོས། དེ་ནས་གཉིས་པ་དེ་འདི་ལས་བལྟས་ཤག་ད་ཤོ་འདི་ཤོ་རྩེ་གཅིག་པོ་མ་ཡིན་པ་མོ་ལུང་བརྟག་པ་སྐྲ་བལྟས་སོང་ལ། སྐྲ་ཕབ་པ་དང་སྐྲ་བལྟས་པ་ཟེར་གྱི་ཡོད། བོན་པོའི་ལུགས་དེ་ཚོ་བེད་བཏང་གི་ཡོད་རེད་བ། དེ་སོང་ཙང་ངས་གོང་དུ་དེ་དཔལ་ལྡན་ལྷ་མོ་གི་སྐུ་པར་ཅིག་ཡོད་པ། ད་ང་ཚོས་དེང་སང་ད་མོ་ལུང་བརྟག་པ་དེང་སང་ཞུ་གི་རེད་བ། ད་ང་ཚོ་ད་ལས་ཀ་དོན་ཆེན་ག་རེ་བྱེད་དགོས་ན་མོ་ལུང་བརྟག་པ་ཞུ་གི་རེད་བ། འོ་དེ་དེ་དཔལ་ལྡན་ལྷ་མོ་གི་ཕྱུ་པ་བྲེ་གི་མགུལ་དེ་ལ་ཅིག་བལྟས། ད་དེ་རུ་ག་རེ་འཁོད་ཡོད་རེད་ཟེར་ན། མགུལ་འདི་རུ། མགུལ་འདི་ལ་འདི་ལྟ། ནད་ཀྱི་རྐྱལ་པ། མཚོན་གྱི་གྲུ་ལུ། ཤོ་མདེའུ་དཀར་ནག་ཁྲམ་ཤིང་ཟེར། འོ་ད་དེ་ང་ཚོས་དེང་སང་མོ་ལུང་བརྟག་པ་ཞུ་ཡས་དེ་ཐུག་ས་གཏུག་ས་དེ་དཔལ་ལྡན་ལྷ་མོ་རེད། དཔལ་ལྡན་ལྷ་མོ་གི་བྲེ་ཡི་གི་ནང་ལ་དེ་གི་མགུལ་རྒྱན་ནང་ལ་འོ་ད་འདི་ཤོ་ཅིག་དང་མདེའུ་ཅིག་ཡོད་རེད། འོ་འདི་ཐུགས་སྣང་གནང་ན་ཡག་པོ་འདུག་པར་དེ་གས་ངས་སྦྱར་བཞག་ཡོད། ད་ག་ནང་བཞིན་བོན་པོའི་གི་འདི་སྨོན་ལམ་བྲིས་ཡོད་རེད། སྨོན་ལམ་འདི་གལ་ཆེན་པོ་ཅིག་འདི་ལ་ག་རེ་བྲིས་ཡོད་ཟེར་ན། གོ་བ་ད་འདི་སྨོན་ལམ། ཨོ་དེ་ད་ཤོག་གུ་འདི་རྙེད་སོང་། བོན་གྱི་བསྟན་པའི་བསྟན་བཅོས་སུ་འདི་ལ་སྨོན་ལམ་གྱི་ཚུལ་དུ་ཤོ་བཤད་ཅིག་ཡོད་རེད། འདི་ག་འདྲ་ཟེར་ན། སྔར་ས་བོད་དུ་ནང་བསྟན་མ་དར་གོང་ཀོང་ཙེ་འཕྲུལ་རྒྱལ་སྲིད་ཀྱི་ས་ལྷ་དང་སྲིན་པོ་གཉིས་ཆོ་ལོ་རྒྱལ་ཕམ་བརྟག་ཆེད་ས་བདེན་པ་བརྡར་བའི་ཤོ་བཤད་ས། ད་འདི་སྨོན་ལམ་གྱི་ཚུལ་རེད་འདུག་བ། སྟོན་པའི་ཐུགས་རྗེ་ཆེ་བར་ཤོག་ལྷ་ཡི་སྨོན་ལམ་བརྟན་པར་ཤོག་བོན་གྱི་བསྟན་པ་དར་བར་ཤོག་སྲིན་གྱི་དམོད་པ་རྒུད་པར་ཤོག་མི་དགེ་སྡིག་ཚོགས་ནུབ་པར་ཤོག་ཟེར། འོ་འདི་འདྲས་ཅིག་ཡོད་རེད། འདི་ག་རེ་རེད་ཟེར་ན་འདི་ཤོ་རྩེ་ནས་ལ་ད་ལྷ་དང་སྲིན་པོ་འཁྲུག་དུས་ད་ནི་ཨེ་ནི་ལྷ་རྒྱལ་བར་ཤོག་སྲིན་པོ་ཕམ་པར་ཤོག་ཟེར་ཏེ་དེ་ནས་སྨོན་ལམ་ཞུས་ཏེ་དེ་དུས་ཡང་ཤོ་མདེའུ་དཀར་ནག་གཉིས་ཡོད་པ་རེད་བ། འོ་འདུག་ཅིག་རེད། ད་དེ་ནས། འདི་ཅིག་འདུག་ངས་ཁ་སང་སྔོན་མ་ལས་བསྡད་པ་བོད་ལ་ཤོ་ཐོག་མ་དར་དུས་དེ་ནས་ག་འདྲ་དར་བ་ཟེར་ན། འདི་འདུག་ག་ང་ཚོ་ད་མང་ཆེ་ང་ཚོ་ངའི་མི་རབས་འགྲོ་བས་ན་བོད་ལ་སྐྱེས་ན་ང་ཚོ་འདི་ཟ་གི་རེད་བ། ད་འདི་བྱེད་ཀྱི་རེད་བ། ཁ་ཚ་ལུག་གི་ལོང་མོ་ཟེར་གྱི་ཅིག་རྐང་ཚིགས་ལོང་མོ་ཟེར་གྱི་ཅིག་ཡོད་རེད་བ། རྐང་ཚིགས་ལོང་མོ་དེ་ལ་གདོང་བཞི་ཡོད་རེད། གདོང་ལེབ་ལེབ་འབུར་བྱས་པ། ལེབ་ལེབ་རྐྱོང་བྱས་པ། ཡང་གདོང་གཉིས་ཀྲོང་ཀྲོང་འབུར་བྱས་པ། ཀྲོང་ཀྲོང་རྐྱོང་བྱས་པ་དེ། འདི་ལ་ལོང་མོ་དེ་རྩེད་མོ་ཞེ་པོ་རྩེ་གི་རེད། སེམས་ཅན་ལུག་གི་འདི་རེད་བ། རྐང་པའི་རྐང་ཚིགས། འདི་ནི་འདི་ལ་ཨབ་ཅུག་ཟེར་གི་རེད་བ། ཨབ་ཅུག་ཟེར་གི་རེད། ད་དེང་སང་གི་དུས་རབས་ལ་འདི་ཕལ་ཆེར་བེད་སྤྱོད་བཏང་མཁན་ཡོད་རྒྱུ་མ་རེད། སྔོན་མ་ང་ཚོ་བོད་ལ་འདི་ལུག་གི་ཨབ་ཅོག་བྱས། ད་ག་ནང་བཞིན་སྙིང་རྗེ་ད་ལུག་གི་འདི་ཨང་ཀང་ཟེར་གི་རེད་བ། ང་ཚོ་བླེ་ཌར། འདི་ཚོ་ཚང་མ་བེད་སྤྱོད་བཏང་སྤུ་གུ་རྩེད་མོ་རྩེ་རེད་བ། བླེ་ཌར་ཕུ་བརྒྱབ་ནས་ནི་དེང་སང་འདི་བེ་ལུན་གྱི་ཚབ་འདྲ་བོ་བྱས་ནས་རྩེད་མོ་རྩེ་གི་རེད་བ། ད་སེམས་ཅན་ལུག་ཟེར་མཁན་འདི་དངོས་གནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་འདུག་བ། འདི་གི་འོ་མ། བལ། པགས་པ། ཐ་ན་འདི་གི་འདི་རུས་ཁོག་གི་སློང་མོ་དང་དེ་ནི་ད་ག་ནང་བཞིན་པགས་པའི་ག་དེ་འདི་བླེ་ཌར་རེད་བ། འདི་གཅིན་པ་གཏོང་སའི་ཨང་ཀང་ཟེར་གི་རེད་བ། འོ་དེ་དེ་འདྲས་བྱས་ནས་བོད་ཀྱི་སྤུ་གུ་རྩེད་མོ་རྩེ་ཡས་ཀྱི་རིགས་མང་པོ་ཅིག་སྙིང་རྗེ་སེམས་ཅན་མ་མོ་ལུག་ནས་དར་གྱི་ཡོད་པ་དེ་ཡང་ཡིག་ཆ་རྙིང་པའི་ནང་གསལ་གྱི་ཡོད་རེད། བྱས་ཙང་ཀ་ད་ལུག་གི་དེ་དེ་རེད་བ། སློང་མོ་ནས་འགོ་བཙུགས་ནས་ནི་དེ་ནི་མ་རིག་པ་རྙེད་མཁན་རྙེད་མཁན་ནི་ཞོ་དར་རེད། འོ་དེ་འདྲ་ཅིག་ཡོད་རེད། ད་དེ་སྔོན་མ་སྔོན་གླེང་གི་འཕྲོས་ཡིན། ད་དེ་གཅིག་བྱས་ན་གལ་ཆེན་པོ་མ་རེད། གཅིག་བྱས་ན་དེ་སྙན་པོ་རུ་ཡོད་རེད། ད་དེ་ནས་དེ་ཞུ་གི་ན་མུ་མཐུད་ནས་ཞོ་བོད་ལ་ཞོ་དར་བའི་ལོ་རྒྱུས་འདི་ཁ་སང་སྔོན་མ་ངས་ཞོ་བཤད་དར་བའི་ལོ་རྒྱུས་ཞེས་ཞོ་བཤད་ལུང་འདྲེན་པ་ཡིན་པ། ད་ཡིན་ན་ང་དཔེ་ཆ་མང་པོ་ཅིག་ཞོ་བཤད་མེད་པ་ཡིན་ན་བོད་ལ་ཞོ་དར་བའི་ལོ་རྒྱུས་འདི་ཡང་ཡིག་ཆ་རྙིང་པ་མང་པོ་རག་སོང་ཨ། ད་འདི་ག་རེ་ཟེར་ན་དཔེར་ན་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ལ་འདི་བྱུང་བ་རེད་པ། ང་ཚོ་རྒྱ་བོད་ས་མཚམས་ཏུན་ཧོང་ཡིག་ཆ་ཟེར་གི་ཅིག་ཏུན་ཧོང་ཡིག་ཆ་ཟེར་མཁན་འདི་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། གང་ཟེར་ན་འདི་ཡིག་ཆ་འདི་དཔེ་རྙིང་པ་ཞེ་པོ་ཅིག་རེད། འདི་ལྷ་སྒྲུང་ཀླུ་སྒྲུང་འདྲ་བོ་མིན་པ་བྱས། ཁོ་རང་ཉིན་ཐོ་ཉིན་ཐོ་ནང་བཞིན་བོད་ཀྱི་ལོ་རྒྱུས་བཀོད་ཡོད་རེད་བ། འོ་འདིའི་ནང་ལ་ད་ལྟ་ངས་ཡི་གེ་པར་ཞིག་བཀྲམ་ཡོད་ཟིག་ད་གོང་དུ་ཡིག་ཆ་གཉིས་འདུག་བ། འོ་འདི་མ་ག་རེ་གི་ཀློག་པ་ཡིན་ན་འདིའི་ནང་ལ་ཨེ་ནས་ཞོ་བེད་སྤྱོད་བཏང་གི་ལོ་རྒྱུས་གསལ་གྱི་ཡོད་རེད། གཅིག་བྱས། ད་དེ་ནས་དུས་རབས་11་ནང་ལ་ངས་ཡང་ཁ་སང་ཞུ་ཡས་གཅིག་བསྡད་དེ་ཤག་སྒྲ་སྒྱུར་གྱི་རྒྱལ་པོ་ཟེར་མར་པ་ལོ་ཙཱ་བ། ད་མར་པ་ལོ་ཙཱ་བ་མ་མཁྱེན་པ་ཅིག་ཡོད་མ་རེད་པ། འོ་མར་པ་ལོ་ཙཱ་བ་འདི་རྦད་དེ་ཁོ་རང་སྐུ་མཆེད་བུ་སྤུན་བཞི་ཡོད་ས་འདི་ག་ས་ག་ལ་ཕེབས་དུས་སྐུ་མཆེད་གཞན་དག་སོ་སོ་རྦད་དེ་ན་བཟའ་རྫིག་པོ། ཨེ་ནས་རྦད་དེ་བཀའ་མོལ་གནང་སྟངས་མཁས་པོ་བྱས། མར་པ་ལོ་ཙཱ་བ་འདི་ནི་རྦད་དེ་སྐབས་ཆ་ཟེར་གི་འདུག་སྐབས་ཆ་ཟེར་ན་བཟའ་ཟེར། ན་བཟའ་སྐྱོ་པོ། ཨེ་ནི་ག་དུས་ཡིན་ནའི་ཤོ་དང་ཆང་ལ་ག་ཚོད་རེད་ད། བསྟོད་པ་ལེན་ཉེན་ཡོད་པ་རེད་འདུག་བ། མི་མང་པོས་དང་པོ་དགའ་བོ་བྱེད་ཀྱི་སོ་མ་རེད་བ། གཞུག་གུ་མར་པ་ལོ་ཙཱ་གིས་ཤོ་དང་ཆང་ནང་ལ་དེ་བསྟོད་པ་ལེན་ནས་མི་ཕལ་པའི་ནང་ལ་ཆོས་གསུང་གི་ལོ་རྒྱུས་ཅིག་ཡང་བསྡད་ཀྱི་ཡོད་རེད། ད་དེ་ནི་མ་དུས་རབས་18། ད་དུས་རབས་18་ད། ད་དེ་ནི་ང་ཚོ་དེ་ཧ་གོ་རུ་བ་ད་ལྷ་རྒྱ་རི་ཁྲི་ཆེན་ལོ་རྒྱུས་ཟེར་གྱི་ཡོད་རེད། ད་ང་ཚོ་སྤྱི་འཐུས་ནང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འདུག་ག་འོ་ད་འདི་གི་སྔོན་མ་ང་ཚོའི་ཆོས་རྒྱལ་གྱི་རྒྱུད་པའི་གི་ལོ་རྒྱུས་བཤད་ཀྱི་ཡོད། འདིའི་ནང་ལ་ཡ་ད་ཤོ་དང་མིག་མང་ཟེར་ཅེས་འདྲ་བོ་ཟེར་ཡ་འདི་དང་། ད་དེ་དུས་གཞི་ནས་ད་དུས་རབས་18་ལ་ད་སྦག་འཐབ་པ། ད་རྒྱ་ནག་ནས་སྦག་འཐབ་ལོ་རྒྱུས་ཟེར་གྱི་ཡོད་འདི་ནང་ལ། འོ་ཤོ་དང་མིག་མང་དང་སྦག་མིག་མང་ཟེར་ན་འདི་ང་ཚོ་འདི་ཅེས་འདི་མ་རེད། ཡང་རྩེད་མོ་ཞིག་རྩེ་ཡ་ཞེ་དྲག་ཅིག་ཡོད་རེད། ཤོ་བེད་སྤྱོད་ན་ཡ་འགྲན་བསྡུར་བྱེད་ཡ་ཅིག་འདི་ཞེ་དྲག་རང་བེད་སྤྱོད་ཡོད་མ་རེད། འདི་ནང་ཟེར་གྱི་ཡོད་རེད། ད་ནང་བཞིན་དུས་རབས་18་ནང་ལ་འདི་བྱུང་བ་རེད། རྡོ་རིང་པཎྜི་ཏ་ཟེར་མཁན་ཅིག་ད་མང་ཆེ་མཁྱེན་གྱི་རེད། དཔེ་མི་སྲིད་མི་སྐད་གྲགས་ཆེན་པོ་དཔའ་བོ། གོར་དམག་སྐབས་ལ་ཞེ་པོ་ཅིག་དཔའ་རྟགས་བསྟོད་པ་ཅིག་ཁོ་རང་གིས་ད་རྩོམ་རྩ་ཆེན་པོ་ཞེ་པོ་ལ་ཡོད་རེད། འདིའི་ནང་ལ་ཡང་ད་ཤོ་དང་། ད་ག་ནང་བཞིན་རྩེད་མོ་འདྲ་མི་འདྲ་དང་། ཨ་ནི་གཞས་སྣ་འདྲ། གླུ་གཞས་འདྲ་མི་འདྲ་སྐོར་ཞེ་པོ་གསལ་གྱི་ཡོད་རེད། འདི་ད་ཤོའི་ལོ་རྒྱུས་གསལ་བའི་ལོ་རྒྱུས་ཁོང་ཚོ་ད་ལྟ་འདི་བྱས། འདི་དུས་རབས་18་བར་དུ་ལ། དེ་ནི་བོད་ཤོ་འདི་སྒང་ལ་གཞི་ནས་དེ་ནི་ང་ཚོ་འདི་སྦག་དང་ཨ་ནི་དེ་ནི་རིམ་མ་ཅང་དེ་མཇུག་མཇུག་དར་བ་ཡིན་པ་འདྲ། མ་ཅང་དེ་དེའི་མཇུག་ལ་དར་བ་ཡིན་ས་རེད། དང་པོ་སྦག་དར་ས་འདུག་འོ་འདི་ཚང་མ་ལོ་རྒྱུས་ནང་ལ་གསལ་བ་རེད་མ་གཏོགས་ང་ཚོས་ད་ག་ཟེར་ངས་རྩོམ་ཆོས་སུ་གལ་མ་རེད། འོ་ལེགས་སོ། ད་དེ་ནི་སྔ་མ་ཁ་སང་སྔ་མ་ཞུས་ན་ཤི། ཤོ་བཤད་འདི་དབྱེ་གཞི་མང་པོ་ཡོད་རེད་པ། ཁ་ཏ་སློབ་སྟོན་ལ་བརྟེན་པའི་ཤོ་བཤད་མང་པོ་ཡོད་རེད་པ། ད་དེ་ནི་མུ་མཐུད་ནས་ཞུ་གི་ཡིན་ད། ད་དེ་ནི་ཁ་སང་སྔ་མ་ལོ་རྒྱུས་ལ་བརྟེན་པའི་རྒྱལ་རབས་ལོ་རྒྱུས་བརྟེན་པའི་ཤོ་བཤད་ངས་མང་མང་ཙམ་དྲངས་ཚར་བ་ཡིན་པ། དེ་ལོ་རྒྱུས་ནང་ལ། ད་དེ་ནི་ཁ་ཏ་སློབ་སྟོན་བརྟེན་པའི་ཤོ་བཤད་ཟེར་གྱི་ཡོད་རེད་ད་དེ། ད་འདི་ཚོ་སྟབས་བདེ་བོ་རེད། ཁ་ཚིག་ངན་པའི་དགྲ་མ་ཟ། བརྣག་པ་བྱུང་ན་སེམས་ལ་འཇོག་ད་འདི་གོ་བདེ་བོ་རེད་བ། ཤོ་མིག་ཁ་ལྔ་པ་རེད་བ། ཁ་འཇམ་པོའི་གཏམ་ལ་བརྟག་པ་གྱིས། དོན་ལག་ནས་ཤོར་ཡོང་ཨོ་ལོ་ཚོ་ཟེར། ད་འདི་ཚང་མ་ཁ་ཏ་སློབ་སྟོན་ཟེར་སློབ་སྟོན་གྱི་ཤོ་བཤད་ཤ་སྟག་རེད། ད་དེ་ནས་སློབ་སྟོན་གྱི་ཤོབ་བཤད་གཞན་ཅིག་ག་རེ་ཡོད་ཟེར་ན། དེ་ནི་ཁ་ཁ་རོག་བསྡད་ན་ཁ་མཆུ་མེད། མགོ་དབུ་ཅུ་ཕུག་ན་ལྷག་པ་མེད། ད་འདི་གོ་བདེ་བོ་རེད་བ། དེ་ལ་ཞིབ་པོ་ཞིབ་པོ་ཞིག་ངས་དེ་རྒྱག་གི་མི་འདུག་བ། ད་དེ་ནས་མ་འདི་ཡོད་རེད། ཟུར་ཟ། ཁབ་ལས། འོས་ཤོབ། འོས་ཤོབ་ཟེར་ན་འོར་ཤོབ་འབུར་ཤོབ་ལ་སོགས་པ་ལ་བརྟེན་པའི་ཤོབ་བཤད་ཟེར་གྱི་ཡོད་རེད། ད་དེ་ནི་འདི་ཡོད་ཤོབ་བཤད། ཤོབ་བཤད་རྫོགས། ཤོབ་ཚ་པོ་ཅིག་ཡོད་རེད། དང་པོ། གཏེར་ལས་ཟེར་ན་དཔེ་ལས་འཁྲབ་པ་ཟེར་གྱི་རེད་བ། དཔེ་ལས་འཁྲབ་པ་ལ་བརྟེན་པའི་ཤོབ་བཤད་སྙན་པོ་ཅིག་ཡོད་རེད། ད་འདི་ངས་མ་འདུག་ཟེར་ན་ཨ་ལ་གོ་ད་ཞུས་པ་ཡིན་ན། ཤོ་མིག་པ་ར་ལ་སྦྱར་ནས། སྔོན་མ་ལུང་པ་གཅིག་ལ་དཔོན་དང་གཡོག་གཉིས་ཡོད་ས་རེད་བ། དཔོན་དེ་མི་སྡོང་པོའི་རི་མི་ཆེན་པོ་བྱས། ཁོ་རང་གི་ཁམས་དང་གཤིས་ཀ་དེ་བསྟོད་ར་བཏང་ན་དགའ་པོ་ཞེ་པོ་བྱས། བསྟོད་ར་བཏང་ན་ནི་ཡ་དེ་ག་དུས་ནས་ཇུས་འདོན་འདྲ་པོ་དེ་ཞུས་ན་ལམ་སང་ད་ག་དེ་གནང་མཁན་བྱས། གཡོག་པོ་དེ་མི་རིག་པ་གྲུང་པོ་བྱས་ས་རེད་བ། ཨེ་ནི་ག་དུས་ནས་ཁོ་རང་གཅིག་དགོས་ཡས་འདུག་ན་ཨེ་ནི་དཔོན་པོ་དེ་ལ་བསྟོད་ར་བཏང་གི་འདུག་བ། ཚང་མ་དེ་ཨོ། སྐུ་ངོ་གི་ཞལ་རས་དེ་དང་སྐུ་གཟུགས་ལ་བལྟས་ན་ད་དངོས་གནས་ཐེབས་པའི་ལྷ་ཚངས་པ་བརྒྱ་བྱིན་ནི་ཞུ་ཟེར་ག་བྱས་འདུག་བ། ཨེ་ནི་དཔོན་པོ་དེ་ག་ཆེན་ལབ་གི་ཡོད་ཟེར་ག་བྱས། ངས་སྐུ་ངོར་ཞུ་ལབ་གི་ཡིན་ན་མི་མང་ས་ཅིག་ལབ་དགོས་རེད། ཨོ་དེ་འདྲའི་འགྲོ་འགྲོ་ཚོབ་ཚོབ་ནས་ཡོད་རེད། ད་དེའི་རིག་པ་དེ་རྙེད་དེ་ཉི་མ་གཅིག་ཁོ་ཡང་སྐུ་ངོ་ལ་ཞུ་དོན་ཅིག་ཞུ་དགོས་འདུག་བ། ཨེ་ནི་དེ་དུས་སྐུ་ངོ་དང་ད་ལྟ་གཡོག་པོ་གཉིས་ཤོ་རྒྱག་གི་འདུག་བ། ད་དེ་རིང་ཡང་ང་ཅིག་ཞུ་དགོས་ཡ་ཅིག་ཡོད། ད་དཔེ་ལས་ག་རེ་འཁྲབ་དགོས་ན་བསམ་ནས་བསམ་བློ་བཏང་དེ་ནས་སྐུ་ངོ་ཤོ་རྒྱག་མཁན་ཅིག་ལ་ཏུག་རི་ཤོར་འདུག་བ། ཨེ་ནི་ཁོ་ཤོ་མིག་པ་ར་ལ། པ་ར་འདི་རེད་བ། པ་ར་པུག་པིག་པུག་ལབ་ཆོག་རེད་བ། པ་ར་ལ་དཔེ་བྱས་ནས་ཤོབ་བཤད་དེ་འདྲས་བརྒྱབ་རེད་ས། པུག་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 སི་ཕིན་ཏི་སི་བཏང་སོང་ཟེར། སྔར་སང་ལ་ཡི་བྲེལ་སོང་། དྲི་བཟང་ལ་ཡི་ཞིམ་པ་ཟེར། ད་འདི་ཕིན་ཏི་ཟེར་ན་འདི་ཟེར་ཏུག་རི་ཟེར་གོ་ལེ། ད་འདི་ས་མཚམས་ཁ་ཤས་ལ་ཕིན་ཏི་ལབ་གི་འདུག་བ། སྐུ་ངོ་ལ་ཡི་པུག་པུག་ཟེར་ནས་དྲི་མ་བཏང་སོང་ཟེར། དྲི་མ་དེ་ནི་སྔར་སང་རེད་ཤག་ཟེར། དྲི་བཟང་ལ་ཡི་ཞིམ་པ་འདུག་ཟེར་ནས་སྐུ་ངོ་ལ་དཔེ་རེ་འཁྲབ་འདུག་ཁོས། ད་ཏུག་རི་དེ་སྔ་མོ་ཡིན་པའི་ཤོབ་བཤད་ཁྱད་མཚར་པོ་དེ་ཡོད་རེད། ད་ནི་ཁབ་ལས་འབུར་ཤོབ་འབུར་ཤོབ་བཤད་ཡས་ཡོད་རེད་བ། འོ་འདིའི་ཤོབ་བཤད་ཡོད་རེད། ད་འདི་ལྟར་ཚང་མས་འདིའི་ཤོབ་བཤད་མང་པོ་སྐྱོར་གི། ཤ་ལུང་ཕུ་ལ་ཤ་བ་རྒྱས། མགོ་ལུང་ཕུ་ལ་མགོ་བ་རྒྱས། གཡག་ཁམས་པ་ཞིག་ལ་རྭ་ཅོ་རྒྱས། ཕོ་ཁྱོ་ག་ང་ལ་མཛའ་མོ་རྒྱས། ཉི་མ་སྒྲོལ་མས་གཅིག་བྱས། ཟླ་བ་སྒྲོལ་མས་གཉིས་བྱས། མིག་དམར་སྒྲོལ་མས་གསུམ་བྱས། སྤེན་པ་སྒྲོལ་མས་ཟེར། ཆ་ཚང་གཟའ་བདུན་ཕྲག་གཅིག་གི་གཟའ་ཚང་མ་སྐྱོར། དེའི་སྒང་ལ་ང་ཡི་ཚེ་གང་གཏན་དུ་བཀྲ་ཤིས་སྒྲོལ་མ་རྒྱས་བྱས་ཟེར་ནས་ཨ་ནི་ཤོབ་བཤད་རྒྱག་གི་ཡོད་རེད། ད་འདི་དཔེ་དེ་སྒོར་གཞས་བྱེད་ཀྱི་རེད། ཁོ་ཡང་དགའ་རོགས་བྱེད་མཁན་བུ་མོ་བདུན་ཕྲག་རེ་ལ་རེ་རེ་ཡོད། དེའི་སྒང་ལ་ཁོ་རང་གི་ཚེ་གང་གཏན་དུ་བྱེད་མི་བུ་མོ་བརྒྱད་ཡོད་ཟེར། ད་འདི་འུར་ཤོབ་འབུར་ཤོབ་ཀྱི་ཤོབ་བཤད་རེད། འོ་འདུག་གཅིག་བྱས། ད་དེ་ནས་ཡང་ཁ་བརྡ་སློབ་སྟོན་ནང་ལ་ཆང་གི་ཉེས་པའི་ཤོབ་བཤད་ཅིག་ཡོད་རེད། ད་དེ་ལ་ཡང་འགྲེལ་བཤད་རྒྱག་དགོས་རེད། དེ་སྔོན་མ་བོད་ལ་ང་རང་ཚོ་ཞིང་འབྲོག་ས་ལ་ད་ཞིང་པའི་ས་ལ་ད་དུ་འབེལ་པོ་ཡོད་རེད་བ། ད་བེད་དཔེར་ན་ཨ་ཧོ་ས་བྱང་ཐང་འདི་བ་འབྲུ་བརྐོས་ནས་རྩམ་པ་དཀོན་པོ་ཞེ་པོ་བྱས་མང་ཆེ་ཤ་དང་མར་ལ་བཅད་དེ་ཡོད་རེད་བ། ཁོང་ཚོས་དེ་ཡང་འདིར་བྱུག་དོ། ཁོང་ཚོས་བྱང་ནས་ཚྭ་བཏོན་ནས་ཚྭ་ཚོང་རྒྱག་ཡོད་རེད་བ། ཚྭ་ཚོང་རྒྱག་དུས་དེ་ནས་ནི་ཁོ་ཚོ་རྩམ་པ་ཟ་ཡས་བྱུང་ན་ཞེ་པོ་ཅིག་དགའ་པོ་ཡོད་རེད། ནས་ཆང་འཐུང་ཡས་དེ་ད་ཁོ་ཚོ་སྔོན་མ་ཕལ་ཆེར་གོ་མྱོང་མཐོང་མྱོང་ཡོད་ས་མ་རེད་བ། ཚང་མ་ཅིག་འབྲོག་པའི་བུ་ཕྱུག་པོ་ཅིག་བུ་ཅིག་དེ་ནི་འདི་ས་མཚམས་སྐྱིད་རོང་རྫོང་ཁ་འདི་བ་ས་མཚམས་ལ་ཚྭ་བཙོང་ག་ཡོང་། ཡོང་དུས་ཙ་ནས་ནི་ཁོ་གཞི་ནས་ཁོ་ལ་གནས་མོ་པ་སངས་ཟེར་མཁན་ཅིག་ཆང་བླུགས་འདུག་ག་ཆང་བླུགས་ནས་ཁོས་ད་ཆང་དེ་ག་རེ་ཡིན་པ་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ཆང་དེ་འཐུང་ནས་ནི་སྤུ་ར་སི་འདུག་ག་ར་སི་ནས་ནི་ཁོས་ཁོ་རང་གི་གཞུག་གུ་གྲོགས་པོ་ཚོ་ལ་འདི་ལབ་པ་ས། ང་ལ་གནས་མོ་པ་སངས་ཀྱིས་ཆུ་ཅིག་སྟེར་སོང་། ཆུ་སྐྱུར་མོ་ཅིག་ཆུ་སྐྱུར་མོ་དེ་འཐུང་ན་ནི་དཀོན་མཆོག་གསུམ་གང་དྲན་དྲན་མི་འདུག་ངས་མ་རུང་བ་བྱས་པ་རྐུན་མ་བརྐུས་པ་ཀྱང་བཤད་སྙིང་བྲོ་གི་འདུག་དེ་འདྲའི་དཔེ་ཡ་མཚན་པོ་ཞིག་འདུག་ཟེར། ད་ཆང་ལབ་ཤེས་ཀྱི་ཡོད་མ། ད་འབྲོག་པའི་ཕོ་གསར་ཕྱི་ནས་མར་དབུས་ལ་སླེབས་དུས། ད་འདི་ལ་ཨེ་ནི་ཤོབ་བཤད་རྩོམ་མེད། ཆུ་ཤར་གྱི་གནས་མོ་པ་སངས་ཀྱིས། ཆུ་སྐྱུར་མོ་འཐུང་ནས་གང་དྲན་མེད། རྐུན་མ་བརྐུས་ཀྱང་བཤད་སྙིང་བྲོ། འོ་དེ་འདྲས་ཀྱི་ད་འདི་ག་རེ་ཟེར་ན། ད་འདི་རྡོག་རྡོག་བཤད་པ་ན་འདི་གསུང་ཆོས་ནང་ལ་ཆང་གི་ཉེས་པ་འདི་བཤད་ཀྱི་ཡོད་རེད། ཆང་འདི་འཐུང་ན་ནི་དཔེ་འདི་དེ་འདྲས་ཟེར་ཏེ་གང་དྲན་དྲན་མེད་པ། འོ་འདི་བཤད་ཀྱི་ཡོད་རེད། ད་ཡང་ཆང་གི་ཉེས་པ་སྐོར་ལ་ཤོབ་བཤད་གཞན་དག་ཅིག་ཡོད་རེད། ད་ལུང་པ་ཅིག་ལ་སྐུ་ངོ་ཚེ་རྡོ་ལགས་ཟེར་མཁན་ཅིག་ཡོད་པ་རེད་འདུག་ག་མི་ཁོ་རང་དུས་རྒྱུན་མི་ཡག་པོ་བྱས། ནི་མི་ཡ་རབས་བྱས། ཚང་མས་ཀྱིས་ནི་སྐུ་ངོ་སྐུ་ངོ་བྱས། ཚེ་རྡོ་ལགས་ཚེ་རྡོ་ལགས་ཟེར་ཞུ་དགོས་ཟེར་བ། ཚེས་རྡོར་ཟེར་ན་ཞི་བ་ཆོས་མིང་ཞི་བ་དང་ལྡོག་རེད་བ། ཨ་ནི་ཚེས་རྡོར་དེ་ལ་ཚེས་རྡོར་ལ་དེ་ཡང་མཆོད་ཆང་མཆོད་ན་ཡང་ཏོག་ཙམ་ཅིག་ཡོད་ས་རེད་བ། གང་བྱུང་མང་བྱུང་གསུང་མཁན་ཅིག་བྱས་ཙང་གྲོགས་པོ་ཅིག་ཆོས་བཤད་བརྩམས་འདུག་ག་ཚེས་རྡོར་ལ་སྐུ་ར་བུད་ཤག་ཟེར། སྙིང་གཏམ་གྱི་སྐྱུག་པ་སྐྱུག་གི་ཟེར། ད་ཚེས་རྡོར་ལ་ར་བཟི་ན་ནི་སྙིང་གཏམ་གྱི་སྐྱུག་པ་སྐྱུག་གི་འདུག་ཟེར། དེ་དངོས་གནས་བྱས་ན་ར་བཟི་ན་སྐྱུག་པ་ཁ་ལག་གི་སྐྱུག་པ་སྐྱུག་གི་རེད་བ། ད་ག་རེ་ཟེར་བ་དེ་མར་སྐྱུག་གི་རེད་བ། ཚེས་རྡོར་ལ་ཁ་ལག་སྐྱུག་གི་མི་འདུག་སྙིང་གཏམ་ཚང་མ་མར་སྐྱུག་བསྡད་ཀྱི་འདུག་ཨོ་དེ་འདྲ་ཞིག་ཞོབ་ཆ་ཅིག་ཡོད་རེད། ད་དེ་ནས་རྨོངས་པ། རྨོངས་པའི་སྐོར་ལ་ཞོབ་ཆ་ཅིག་ཡོད་རེད། མི་རྨོངས་པ་ཟེར་མཁན་དེ་རྨོངས་པའི་ཉེས་པ། རྨོངས་པའི་ཉེས་པའི་སྐོར་ལ་ཞོབ་ཆ་ཅིག་ཡོད་རེད། ད་དེ་ལ་ལོ་རྒྱུས་ཅིག་ཡོད་རེད་ཡང་། འདི་ག་རེ་ཟེར་ན། ཚང་མ་ལུང་པ་ཅིག་ལ་མི་མང་མི་གྲངས་ཆེན་པོ་བྱས་འདི་སྐབས་དང་དུས་ལ་དུས་ཆེན་ཁག་ལ་ཨ་ནི་མི་སྐྱོ་བོ་ཚོ་ལ་འདི་སྟེར་གི་འདུག་ཨ། ཁ་ལག་བཏང་། ཨ་ནི་མི་སྐྱོ་བོ་ཚང་མ་ལ་ཅིག་ནང་ལ་ཁོ་རང་ནང་ལ་སྐད་བཏང་ནས་མགྲོན་པོ་ལ་སྐད་བཏང་ནས་ཨ་ནི་ཁོ་རང་ཚོ་དུས་རྒྱུན་ག་རེ་ཟེར་བ་འདི་ཕུད་འདྲ་བོ་འདི་ཁོ་ཚོ་ལ་ཕུལ་བྱས་ནས་ད་ཅིག་གཞན་ཕན་ཞེ་པོ་གནང་གི་འདུག་ཨ། འདི་གྲོང་པ་འདི་ཡག་པོ་བྱོས་ཟེར་བ། ཚང་མ་ཅིག་ལུང་པ་འདི་མི་སྤོ་ལ་མིག་ལོང་མ་ཞྭ་ཀོག་ཅིག་ཡོད་ཟེར་བ། ཞྭ་ཀོག་ཅིག་འདི་ཡ་སྐད་བཏང་། སྐད་བཏང་ནས་གདན་འདྲེན་ཞུས། ཨེ་ནས་ཡ་ཁྲིད་ཁ་ཚ་དེ་ནས་ཁང་པའི་ནང་ལ་མཐོ་ཤོས་དེ་རུ་བཞག་བྱས་ནས་ཨེ་ནས། ཨོ་དེ་མི་དེའི་མིང་ལ་འདི་ཟེར། མིག་དམར་ཟེར། ཨོ་མིག་དམར། མིག་དམར་ཞྭ་མིག་དམར་ཞྭ་ར་ཟེར། ད་མིག་དམར་ཞྭ་ར་ཡི་གེ་སྒང་དེ་རུ་བཞག་དེ་ནས་འདི་བོད་ལ་ཡིན་ན་ད་སྟོན་མོ་བཏང་དུས་དེ་ནས་ད་ཞིམ་ཤོས་འདྲ་པོ་དེ་མར་གྱི་སྤགས་དང་ཨེ་ནས་འདི་རེད་བ། ཤ་རྡོག་རྡོག་ཤ་རྡོག་ག་ཚོད་ཤ་རྡོག་ག་ཚོད་ཆེ་ཡོད་ན་ཚིལ་ལུ་ག་ཚོད་མང་ཡོད་ན་ད་འདི་ཡག་རེད་བ། གྲོང་པ་འདི་སྙིང་རྗེ་མིག་དམར་ཞྭ་ཀོག་ལ་ཤ་རྡོག་རྡོག་ཆེ་ཤོས་འདི་བྱས། ཨེ་ནི་མར་དང་དེ་འདྲའི་ཆུ་ཞིབ་བླུགས་པའི་སྤགས་ཞིམ་པོ་ཞིག་ཕུལ་འདུག་བ། ཕུལ་ནས་ཨེ་ནི་ཅོ་མིག་དམར་ཞྭ་ཀོག་ཟ་གིན་ཟ་གིན་ལ་མིག་ཆུ་རྡོག་རྡོག་བཏང་གི་ཡོད་རེད་ཟེར། ཨེ་ནི་སྦྱིན་བདག་དེ་གིས་དྲིས་འདུག་བ། ད་ཁྱོད་ངས་དེ་འདྲས་ཁྱེད་རང་ལ་ཞེ་པོ་བརྩི་བཀུར་ཞུས་ནས་དེ་འདྲས་ཞལ་ལག་ཕུལ་ཡོད་ཡིན་པས་ནི། ཨེ་ནི་ཁྱེད་རང་ག་རེ་བྱས་ནས་བློ་ཕམ་གྱི་ཡོད། ཞལ་ལག་མཉེས་པོ་བྱས་ནས་མཆོད་རོགས་གནང་ཞུས་པ་རེད་ཟེར། ང་ཚོ་ད་ཡུལ་སྐད་རྒྱབ་ཡིན་ན། ཨེ་ནི་ཁོས་ག་རེ་བསམ་པ་རེད་ཟེར་ན་ཁོ་དཔེ་མི་སྡུག་ཅག་རེད་འདུག་ག་ཁོ་ཞྭ་ཀོག་རེད་བ། ད་ཁོ་རང་གི་བསམ་པ་ལ་ད་ང་མིག་དམར་ཞྭ་ཀོག་དེ་ལ་དེ་འདྲས་ཤ་རྡོག་རྡོག་ཆེན་པོ་དེ་འདྲས་ཅིག་སྤྲད། ཨེ་ནི་མར་སྤགས་ཞིམ་པོ་དེ་འདྲས་སྤྲད། བྱས་ན་དེ་ཁོ་རང་ཚོ་དེ་ལས་ཞིམ་པ་ཏན་ཏན་ཟ་གི་ཡོད་རེད། ཤ་དེ་དེ་ལས་ཤ་རྡོག་དེ་ལས་ཆེ། སྤགས་དེ་དེ་ལས་ཞིམ་པ་ཟ་གི་ཡོད་རེད་བསམ་ནས་འདིའི་སེམས་ལ་འཁོར་འཁོར་བསྡད་ནས་ལ་ཁོས་ཤ་ཟ་བའི་བྲོ་བ་དང་སྤགས་ཟ་བའི་བྲོ་བ་དེ་རྦད་དེ་མེད་པ་ཆགས་ནས་ཨེ་ནི་བློ་ཕམ་ནས་མིག་ཆུ་ཤོར་ལེ་རེད། ད་འདི་འདི་རེད། རྨོངས་པའི་ཉེས་དམིགས། ད་འདི་ཆོས་ཚོགས་ནང་གསུང་གི་འདུག་གསུང་ཆོས་ནང་ལ་གསུང་གི་འདུག་འོ་ད་ཤ་རྡོག་རྡོག་མིག་དམར་ཞྭ་ར་སྦྱིན་ཟེར། ཡིད་མ་ཚིམ་མུག་ཤི་དྲངས་ནས་ཕྱིན། ཨ་ནི་ཁོ་རང་འདི་དེ་ནས་མགྲོན་པོ་དེ་ནས་མར་ཐོན་དུས་མུག་ཤི་དྲངས་གིན་དྲངས་གིན་ལ་ཕྱིན་པ་རེད། འོ་དེ་འདྲས་ད་འདི་ཤོབ་བཤད་ནང་ལ་འདྲས་ཡོད་ད། རྨོངས་པའི་ཉེས་དམིགས། ད་དེ་ནི་རྨོངས་པའི་ཉེས་དམིགས་ལ་ཤོབ་བཤད་གཞན་དག་ཅིག་ཡོད་རེད། ད་འདི་དེ་ཁྱེད་རང་ཚོ་གོ་བདེ་བོ་རེད། གང་ཁ་ཐུག་བཤད་བཤད་འདི་གི་རེད། ཕག་པ་དོང་སོལ་བརྒྱབ་པ། གསོད་རྒྱུ་ཡིན་པ་མ་ཤེས། གསོད་རྒྱུ་ཡིན་པ་མ་ཤེས། རྟ་རྒན་རྒྱ་ལུམ་བྱུགས་པ། གསོད་རྒྱུ་ཡིན་པ་མ་ཤེས། གསོད་རྒྱུ་ཡིན་པ་མ་ཤེས། ཕག་པ་དེ་ཚོ་དོང་ལ་གསོས་བསྡད་ཡོད་རེད་པ། ག་རེ་ཧ་གོ་ཡོད་མ་ཟེར། ཁོ་ཚོས་ཉི་མ་གཅིག་བསད་ནས་ཤ་འདི་ཟ་ཡིན་པ་དེ་ཕག་པས་མགོ་ཚོས་ཀྱི་ཡོད་མ་རེད། ད་ང་ཞེ་པོ་ཅིག་གསོད་ཀྱི་འདུག་བསམ་པ་འདུག་རྟ་ལ་སྒལ་པ་ཡོད་ན་དེ་ལ་སྨན་བྱུག་དགོས་པ་རེད། སྨན་བྱུག་ཡོད་དེ་རྟ་ག་བསམ་གི་རེད། ངའི་སྐེད་པ་ལ་ཞེ་པོ་ཅིག་བྱུག་གི་འདུག་འདི་ཨ་ནི་རྨ་དེ་གསོ་བའི་ཡིན་པ་མ་ཤེས་པ་བྱས་རྟ་གི་འདི་གདོང་རྒྱག་ཞུ་གི་བ་རེད། འདི་སྨན་བཅོས་བྱས་པ་ལ་དགའ་སེམས་མེད་པ་གདོང་རྒྱག་ཞུ་བ་རེད། འོ་དེ་འདྲ་སོང་ཙང་འདི་རྨོངས་པ་དང་འབྲེལ་བའི་གཏམ་བཤད་ཅིག་རེད། ད་ག་ནང་བཞིན། ད་འདི་བརྩེ་སེམས་སྙིང་བསྡུས་ད་ཚིག་གསུམ་ཞུ་རྒྱུ་ཡོད་པའི་མིད་པ་ཆུ་ནས་ལས་སོང་ཟེར་གྱིན་འདུག་འདི་སྙན་པོ་རེ་ཡོད་རེད་ད། ད་དེ་ནི་འདོད་ཆགས་ཀྱི་ཟེར་བ་རེད་ད། འདོད་ཆགས་ད་འདོད་ཆགས་ཤོབ་བཤད་ཞུ་མི་དགོས་ཅིག་ཞུ་རོགས་ད། མང་པོ་ཡོད་མང་ཆེ་ཧ་གོ་གི་རེད། ཤོབ་བཤད་འདི་ད་གྲོང་པ་ཅིག་ལ་བུ་མོ་ཅིག་བྱས། བུ་མོ་དེ་དང་བུ་གཞན་དག་ཅིག་དགའ་བོ་བྱས། ཨ་ནི་ནང་ནས་དེ་ལ་འདི་མ་བྱས་པ་བྱས་ནས། གནང་བ་མ་སྤྲད་པ་ནང་གི་དེ་ལ་ཆོག་མཆན་མེད་པ་བྱས་ནས་ཨ་ནི་དེ་འདྲས་བྱས་འདུག་བ། ཨ་ནི་བུ་མོ་དེ་ཤོབ་བཤད་དེ་འདྲས་བརྒྱབ་པ་རེད་ས། ཤ་འཇམ་ལུས་པོ་འདྲེས་ནས་ལན་གྲུའི་མདུད་པ་ཐེབས་སོང་། ཨ་ནི་ཕ་མ་བཀའ་དྲིན་ཅན་གྱིས་དགོངས་པ་གནང་རོགས་གནང་དང་། དགོངས་པ་དྭངས་རོགས་གནང་དང་ཞུས་པ་རེད་ཟེར། ཕ་མས་འགྲིག་གི་མ་རེད། ག་པར་ཡ་རེད་ཁྱོད་ལབ་ནས་ཨ་ནི་ཤོབ་བཤད་གཉིས་པ་བརྒྱབ་རེད་ཟེར། ཤ་དང་པགས་པ་བྲལ་ན་ཡང་། ང་དང་ཀུན་བཟང་བྲལ་ཐབས་མེད་ཟེར། འོ་ད་པཱ་ལགས་ཨ་མ་ལགས་ཁྱེད་རང་ང་ཚོ་གཉིས་ལ་གནང་བ་གནང་རོགས་གནང་ཟེར། གལ་སྲིད་གནང་གི་མེད་ད་ང་དང་ང་གཉིས་ཤ་དང་པགས་པ་བྲལ་མེད་པ་ནང་བཞིན་ང་དང་ཀུན་བཟང་། ཀུན་བཟང་དེ་ཟེར་ན་དེ་བུ་དེ་མིང་ཡིན་རྒྱུ་རེད་པ། ང་གཉིས་བྲལ་ཐབས་མེད་ཟེར་ཤོབ་བཤད་བརྒྱབ་པ་རེད། འོ་ད་ཤོབ་ཤ་སོང་ཤོབ་རྒྱག་ཤོབ་མིག་རྒྱག་པའི་ཤོབ་བཤད་རེད། འོ་ལགས་སོ། ད་ད་རེས་དེ་འདྲ་མེད་འགྲོ། ད་འདི་མང་པོ་རྒྱག་ཡ་འདུག་ད་འདི་གཞན་དག་ཞིག་འདུག་ཡང་། པ་རའི་སྐོར་ལ་ད་འདི་དེ་ཛོར་པོ་རེ་ཡོད་ད། པ་ར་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 པོགས་ཨོ་ཞིག་མ་སྐྱེས་ན། འོ་ད་དེ་ནི་ད་ཤོག་འདི་དྲང་མོ་གོ། པ་ར་པ་ར་འདི་འདོད་ཆགས་ཀྱི་བང་ཆེན་ཡིན། ད་ར་པ་ར་འདོད་ཆགས་ཀྱི་བང་ཆེན་པོག་པོག་ཟེར་ཨོ་ཞིག་མ་སྐྱེས་ན་ཨ་ནི་འདོད་ཆགས་འདི་ལང་ལོ་ཞིག་གི་མ་རེད། ད་ནི་ཤོབ་ཞིག་ཛོར་པོ་ཅིག་ཡོད་རེད། ད་འདི་ཞུ་མོ་ག་བྱེད་ཤོག་ཨོ་ཁེ། ད་ད་རེས་འདི་ཐུབ་པ་ཡིན་འདུག་ད་རྗེས་མ་འདི་ལ་ངས་ཤོབ་དང་ཤོབ་ཁྲིམས་དང་ཤོབ་ལོ་རྒྱུས་ཞུས་ཆོག་པ་ཞིག་ད་རེས་ཤོབ་བཤད་གོ་ད་གང་བསྡུས་བསྡུས་ཞུས་པ་ཡིན། འདི་ལས་མང་མང་པོ་སྐྱོར་ཡོད་རེད། འོ་ལགས་སོ། འདི་ཞུ་ཡས་བྱས་ཤག་ཤོབ་བཤད་དེ་ཚོ་རེད་བ། མི་ཕལ་པས་རྩོམ་རྒྱུ་ཡིན་ན་ཡང་འདི་ད་ག་སེ་ཅིག་ཁ་ནས་ཅིག་ཆོ་ཡ་ལ་མ་ལ་དོན་ཆུང་རེད་མི་འདུག་ག་འདི་དེ་ལ་ཡག་པོ་ཞིབ་དཔྱད་གནང་བ་ཡིན་ན། བརྟག་དཔྱད་གནང་བ་ཡིན་ན། ད་ཨིན་ཇི་སྐད་ལ་འདི་ཟེར་གྱི་ཡོད་རེད། ས་ཊ་ཡར་ཟེར་གྱི་ཡོད་རེད། ཡང་ཧིའུ་མོར་ཟེར་གྱི་ཡོད་རེད་བ། བོད་པས་ཡིན་ན་མཚར་གཏམ་ཟེར་གྱི་རེད་བ། དེ་མཚར་གཏམ་ཟེར་ན་ས་ཊ་ཡར་ཟེར་ཚོ། མི་ཕལ་པ་དེ་ཚོའི་སེམས་ནང་ལ་ཧོབ་ཧོབ་དྲན་ཧོབ་ཧོབ་སྟོན་བཞག་གི་རེད་བ། འོ་འདི་དཔེ་མི་སྲིད་ཀྱི་འདི་རྩ་ཆེན་པོ་རེད། འདི་ཆེད་མངགས་རྩོམ་ལབ་ན་རྩོམ་ཡས་ལ་བལྟས་གང་ཡོད་རེད། འདི་མཚར་གཏམ་ཚོ་ས་ཊ་ཡར་ཚོ། འདི་མི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ལྡན་པའི་གི་མི་ད་ང་ཚོ་ག་སོ་ད་སྙན་ངག་ཡིན་ན་རིག་གཞུང་ལ་དེ་འདྲའི་ལ་ཅིག་དོ་སྣང་དེ་དབྱིངས་ཡོད་མི་ཁ་ནས་ཧོབ་ཧོབ་ཐོན་གྱི་རེད་བ། འོ་དེ་སོང་ཙང་ངས་ད་ག་ས་ད་ཤོབ་བཤད་དེ་ཚོ་སྤྱི་བཏང་ད་ག་ས་ཅིག་ཁ་བདེ་བོ་བྱས་པ་མ་ཡིན་པ། འདི་རྒྱབ་ལ་ཅིག་ཡོན་ཏན་མང་པོ་ལེན་ཡས་འདུག་བསམ་གྱི་རེད། ད་ད་ག་དེ་ཧོབ་དྲན་སོང་། ད་ག་ཡིན། ད་ད་རེས་ད་ག་ཐུབ་པ་ཡིན་འདུག་ད་ཤོབ་བཤད་དང་ཤོབ་དང་འབྲེལ་བའི་གི་ལོ་རྒྱུས་རྒྱས་པ་དེ་ཞུས་ཚར། ད་ལེའུ་རྗེས་མ་དེ་ནི་འདི་ཡིན། ཤོབ་ཀྱི་ཁྲིམས་དང་ཤོབ་རྩེ་སྟངས་དང་། འོ་དེ་འདྲའི་སྐོར་ཡིན། འོ་ལགས་སོ། བཀྲ་ཤིས་བདེ་ལེགས།